ཚང་མ་ལ་བཀྲ་ཤིས་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས་ཟེར་ཞུ་ཡིན། ད་ཚང་མ་བདེ་པོ་ཡིན་ཤག་རེད། ད་ད་རེས་རེས་གཟའ་སྤེན་པ་རེད། རེས་གཟའ་སྤེན་པ་ཚང་མ་སྐྱིད་པོ་བཏང་བསྡད་ཡོད་ཀྱི་རེད། ད་ང་དེ་ནང་བསྡད་དེ་ཡོད། ད་ཁ་སང་ངེད་ལ་ད་བི་ལོག་དེ་དམིགས་བསལ་ཅིག་བཟོས་རག་མ་སོང་། ད་གང་ཡིན་ཟེར་ན་དམིགས་བསལ་གྱི་ད་ག་ཞིག་བཅར་བ་ཡིན་པ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ད་སུད་སི་ལ་གནམ་གཤིས་ད་དཔེ་ཡག་པོ་འདུག་ད་ཁ་སང་ཁ་ཉིན་ནས་ཆར་པ་རྒྱག་འགོ་བཙུགས་སོང་། ཁ་སང་སྔོན་མ་ཆར་པ་མེད་ནས་མི་ལུང་པ་ཚང་མ་སྐམ་པོ་འདྲ་བོ་རེད་ཤག་རོ། ད་ད་ལྟ་རྦད་ཁོ་རང་ཆར་པ་རྒྱག་འགོ་བཙུགས། གནམ་གཤིས་དེ་ཚོ་རྦད་ལྗང་ཐིང་ངེ་འདྲ་བོ་རེད་ཤག་ད། ད་ད་ལྟ་གཟའ་སྤེན་པ་རེད། ད་ལྟ་ཆུ་ཚོད་ད་3་པ་ཡོད་ཟེར་ཤག་རོ། ནང་ལ་སོབ་སོབ་བྱས་ནས་བསྡད་ཡོད་རོ། ཨ་ནི་ཁ་ཤས་རོགས་པ་ཁ་ཤས་ཀྱིས་ཁ་སང་ཀེམ་པིང་འདྲ་བོ་འགྲོ་དགོས་དོན་ལབ་འདུག་རོ། ད་ཀེམ་པིང་འགྲོ་ན་ད་སྐྱིད་པོ་ད་འདུག་ད་ཀེམ་པིང་ལ་དཔེ་གྲང་མོ་འདུག་ཡ། རི་སྒང་འགྲོ་ན་ཚང་མ་རི་སྒང་འགྲོ་ན་དཔེ་གྲང་མོ་འདུག་དེ་ཚོ་འགྲོ་ཡ་རག་མ་སོང་རོ། གྲོགས་པོ་དེ་ལྟ་གི་ན་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ཁ་ཤས་ཀྱིས་ཕོན་མང་པོ་སླེབས་འདུག་རོ། ཀེམ་པིང་ཤོག་ཀེམ་པིང་ཤོག་ལབ། ཀེམ་པིང་འགྲོ་ཐུབ་མ་སོང་ཞུ་ཡ་ཡིན། ད་ཡ་ཡ་ལོ་ཆེ་རུ་ཆེ་རུ་ལ་རྒན་གོག་ཆགས་འགྲོ་རོ། འོ་འདི་འགྲོ་རྒྱུ་རེད་ཤག་ད་རིང་དེ་ཡུ་ཊུབ་སྟབས་བདེ་བོ་ཉུང་ཉུང་བཟོས་རོ། ཨ་ནི་ཁ་སང་ཁ་ཉིན་དངོས་གནས་ད་ང་ཚོ་འཛམ་གླིང་ཚང་མ་ལ་སྐད་འབོད་ཤུགས་ཆེན་པོ་རྒྱག་ཡ་རེད། དངོས་གནས་སེམས་ཧང་སང་ཡག་པོ་རེད་ཡ། ཨ་ནི་ང་རང་ཚོ་བོད་སུད་སི་འདྲ་བོ་ན་ད་ལྟ་ཇི་ནི་ཝ་ལ་སྐད་འབོད་ཧ་ལས་པའི་མི་མང་པོ་ཕེབས་ཡོད་རེད། དེ་ནང་བཞིན་ད་ཡུ་རོབ་སྒང་ལ་སྐད་འབོད་ག་བ་ས་རྒྱག་འདུག་ཨ་རི་ད་ཡིན་པ་རོ། ད་ཨ་རི་དེ་ཚོ་ད་དངོས་གནས་སུ་ཉིན་མཚན་མེད་པར་ཕ་གི་ལ་ས་ཆ་དེར་བསྡད་ནས་ནི་མ་ནས་ནི་ཞལ་འདོན་སྐྱོར་འདུག་དོ། དཔེ་ཡག་པོ་ར་ད། ད་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་ཡག་གི་དུས་ཚོད་འདི་སླེབས་ར་ད། ད་ང་ཚོ་ཁ་ཤས་ལ་ད་དབུས་གཙང་ཁམས་པ་འདི་མདོ་སྟོད་སྟོད་སྨད་མང་པོ་ཅིག་འདི་ཚང་མ་ཕར་བཞག་ནས་ད་ང་བོད་པ་ཡིན་ལབ་ཡག་རོ། ང་བོད་པ་ཡིན་ལབ་ཡག་ད་དུས་ཚོད་འདི་སླེབས་ར་ད། ད་ང་ཚོ་དཔའ་བོ་བློ་དགའ་རང་བཙན་གྱི་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ། ང་ཚོ་རང་བཙན་མེད་པའི་དཀའ་ངལ་འདི་ལ་འཕྲད་ནས་ང་ཚོ་མྱོང་དགོས་རེད་ད། བདེན་པ་རེད་བ་ད། ང་རང་ཚོ་ག་བ་འཕྲོད་ན་དེ་ཨར་ལ་འཁྲིད་ཤེས་རོ། རང་བཙན་མེད་ང་ཚོ་ལ། ལུང་པ་དེ་སུད་སི་ལ་བསྡད་དེ་སུད་སི་པཱས་འཁྱེར་ན་རང་བཙན་ཡོད་མ་རེད་ད། པཱས་ད་རག་ཡོད་དེ་ཡིན་ན་སོ་སོ་རང་བཙན་ཡོད་མ་རེད། རི་ཕུ་ཇི་དེ་རང་ཅག་བསྡད་དེ་འཛམ་གླིང་ག་བ་ལ་བསྡད་ན་རེད་ད། སུད་སི་ལ་བསྡད་ན་རེད། ཨ་རི་ལ་བསྡད་ན་རེད། འཛམ་གླིང་ག་བ་བསྡད་ན་ད་བོད་པ་མང་པོ་ཅིག་ད་ལུང་པ་འདི་གི་པཱས་ལེན་ཡོད་རེད། པཱས་རག་ཡོད་རེད། ཡིན་ན་སོ་སོ་གི་པཱས་དེ་ལུང་པ་འདི་གི་པཱས་རེད་དེ་སོ་སོ་ཡང་འདི་ཆགས་དགོས་མ་རེད། རང་བཙན་ཡོད་མ་རེད་ང་ཚོ་ལ་ད། ད་གཙོ་བོ་དེ་རང་བཙན་ཅིག་དགོས་ཀྱི་ཡོད་རེད། བོད་རང་བཙན་ཅིག་རག་པ་ཡིན་ན་ང་རང་ཚོ་ཚང་མ་ལ་དངོས་གནས་བོད་ཀྱི་པཱས་པོར་ཟེར་ན་ང་རང་ཚོ་ལ་བོད་ལ་རྒྱ་མཐོ་སྒང་ལ་བོད་འགྲོ་ཡ་རོ་ཡ། ད་ང་ཚོ་རང་བཙན་མེད་པའི་དཀའ་ངལ་དེར་བརྟེན་ནས་འཛམ་གླིང་ག་བ་འགྲོ་ན་ད་མྱོང་གི་འདུག་ད། ད་འཛམ་གླིང་ག་བ་སྐྱབས་བཅོལ་མང་པོ་འགྲོ་ཡོད་རེད། ཤོག་གུ་གི་དཀའ་ངལ་རྐྱང་རྐྱང་འཕྲད་ཡོད་རེད་ད། ད་ང་ཚོ་འདི་ག་རེ་དཀའ་ངལ་འཕྲད་རེད། ང་ཚོ་ལ་རང་བཙན་མེད་རེད་བ་ད། རང་བཙན་མེད་པའི་དཀའ་ངལ་དེར་བརྟེན་ནས་ད་ང་ཚོ་ཚང་མ་མྱངས་བསྡད་པ་རེད། དེ་ཡིན་ཙང་དངོས་གནས་དཔའ་བོ་བློ་དགའ་རང་བཙན་གྱིས་ཁ་ཆེམས་བཞག་ཡོད་རེད། དངོས་གནས་སམ། ང་ཚོ་ལ་རང་བཙན་མེད་པ་མ་རེད། ང་ཚོ་རང་བཙན་ལེན་དགོས་རེད་ད། ང་ཚོ་རང་བཙན་ཤོར་ཚར་རེད་ད། རང་བཙན་ལེན་དགོས་རེད་ད། ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། སྐད་འབོད་རྒྱག་དུས་ཁོ་ལ་མི་གང་མང་མང་སླེབས་ཡ། ཚང་མ་མཉམ་འཛོམས་བྱེད་ཡ། རུག་རུག་བྱེད། ད་ད་ལྟ་དུས་ཚོད་སྐད་འབོད་ཧ་ལས་པའི་ཤུགས་ཆེན་པོ་རྒྱག་ཡ་རེད་ད། ད་དེ་གི་རྒྱ་དམར་གྱི་ཏིས་ག་ལ་བར་དང་། ཟིང་ཆ་རོ་དེ་ཆགས་ཡོད་རེད་བསམ་གྱི་འདུག་རོ། ད་ང་ཚོ་ཨ་རི་འདྲ་བོ་ན་ད་མཉམ་འབྲེལ་རྒྱལ་ཚོགས་མདུན་ཁོ་རང་ལ་ག་ཚོད་སྐད་འབོད་རྒྱག་རེད་ད། ད་ད་ལྟ་བི་ཌིའོ་མང་པོ་མཐོང་ཡ་འདུག་ཡ། ཉིན་མཚན་མེད་པ་ཕ་གི་ལ་བསྡད་མཁན་དེ་ཚོ་དངོས་གནས་ཚང་མ་ལ་ས་ལུཊ་ཞུ་ཡོད་རོ། སོ་སོ་གི་ལས་ཀ་ཡོད་རེད་ད། མི་ལུང་པ་ལས་ཀ་ཆེ་བོ་རོ་ད། ལས་ཀ་བྱེད་ཀྱི་རེད་དེ་དུས་ཚོད་དེར་བསྟུན་ནས་དངོས་གནས་ཧང་སང་ཡག་པོ་རོ་ཡ། དངོས་གནས་སམ་དཔའ་བོ་བློ་དགའ་རང་བཙན་ཁོ་རང་འདྲ་བོ་ན་ཨ་རི་གི་མི་ཁུངས་རེད་དོ། ཁོ་རང་གི་ད་སྤུན་ཀྱག་ཚང་མ་བཞག་ནས་འགྲོ་དགོས་ར་ད། ད་སོ་སོ་བདེ་བ་དེ་མེད་ནས་ད་འགྲོ་ཤག་ར་ད། ང་རང་ཚོ་བོད་རང་གི་ཆེད་དུ་ར་ད། ཁོང་རའི་འདྲ་བོ་དེ་དེ་བཞིན་ཨ་རི་ལུང་པ་དེ་དངོས་གནས་འཛམ་གླིང་ནང་ད་སྐད་གྲགས་ཚ་ཤོས་ཅིག་རེད་བ། པེ་ཤ་བཟོ་ས་གི་ལུང་པ་དེ་རེད་བ། ཁོང་རང་ལུས་མེར་སྲེག་བཏང་དགོས་རྒྱུ་མཚན་དེ་ག་རེ། ང་རང་ཚོ་བཙན་བྱོལ་ལ་བསྡད་མཁན་ལ་ཞུ་གི་ཡོད། སྔོན་མ་ནས་ལབ་འདུག་བོད་ལ་བསྡད་མཁན་དམིགས་བསལ་ཞུ་ཡ་མེད། བཙན་བྱོལ་ལ་བསྡད་མཁན་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། དེ་སྐད་ཆ་གཙང་མ་གཙང་རྐྱང་རེད་བ་ད། དེང་སང་དུས་ཚོད་བཙན་བྱོལ་ལ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་འདྲའི་གི་ཆ་ནས་ཚང་མ་དངོས་གནས་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཁོང་གིས་ད་ཁ་ཆེམས་ཡག་པོ་ཅིག་བཞག་ཡོད་རེད། ད་ད་ལྟ་བར་དུ་ཕྱག་བྱེད་ཤར་དགོས་པ་དང་དངོས་གནས་ཚང་མ་ཧ་ལས་པའི་ཡག་པོ་བྱས་རེད་ཡ། ད་མ་འོངས་པ་ལ་འདི་ཚོ་གང་དྲན་པ་བརྗེད་ཡོད་མ་བསམ་གི་འདུག་ར། དཔའ་བོ་བློ་དགའ་རང་བཙན་ཁོང་ར་ཁོང་དམ་པ་གི་ཆེད་དུ་དངོས་གནས་དྲན་གསོ་བྱེད་ཡ། ད་ལོ་གཅིག་འགྲོ་ན་ལོ་མཆོད་དེ་ནང་བཞིན་གྱི་ད་མང་པོ་བརྗོད་རོགས་ད། འོ་འདི་འདྲ་འདྲ་བོ་ཞིག་མཐོང་གི་འདུག་ད་ལྟ་དངོས་གནས་ག་བ་ལྟ་ན་ད་བརྙན་ཐུང་མང་པོ་ཞེ་པོ་ཞིག་མཐོང་ཡ་དེ་སྐད་འབོད་རྐྱང་རྐྱང་ར་ཞིག་སྐད་འབོད་རྐྱང་རྐྱང་ཧང་སང་ཡག་པོ་རེད་བསམ་གི་འདུག་ར། རྒྱ་གར་ལ་བསྡད་མཁན་རེད། ཕྱི་རྒྱལ་ལ་བསྡད་མཁན་ད་བོད་ལ་ད་དཀའ་ལས་ཁག་པོ་རེད་ད། ད་ག་རེ་ཞུ་གིན་འགྲོ་ཟེར་ལབ་ན་གཙོ་བོ་དེ་ད་བོད་ལ་འགྲོ་མཁན་བོད་ལ་བཞུགས་མཁན་མང་པོ་ཅིག་ད་ཕྱི་རྒྱལ་ཁག་ལ་སྐད་འབོད་ཞེ་དྲག་བྱེད་ཕེབས་ཐུབ་ཀྱི་མ་རེད། གང་ཡིན་ཟེར་དཀའ་ངལ་ཡོད་རེད། སོ་སོ་ཕ་མ་ལ་འདི་བྱེད་ཡོད་ཟེར་རེད་ཡ། སོ་སོ་ནང་མི་ལ་དཀའ་ངལ་ཤུགས་ཆེན་པོ་ཞིག་སྤྲད་ཀྱི་འདུག་འོ་འདི་འདྲ་ར་བོ་རེད་ཤག་ད་སྐད་འབོད་འགྲོ་ཡོད་ག་ལ་སོ་སོ་འགྲོ་ན་ནི་མཱ་སི་ཀ་གྱོན་བྱེད་འགྲོ་ཡ་རོ། གཙོ་བོ་དེ་མི་ཁག་མང་མང་འཛོམས་མེད་དེ་དཔེ་མི་སྲིད་གལ་ཆེན་པོ་རེད་དོ། འོ་འདི་འདྲ་ར་བོ་ཅིག་ཞུ་ཡིན་འགྲོ་འགྲོ་སོང་། འདི་ད་རིང་སྐད་ཆ་ཡིན་མི་སྲིད་བཅར་འདྲི་མེད་དེ་སྐད་ཆ་ར་བོ་ཅིག་ཞུ་ཡིན་འགྲོ་སོང་། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ད་ང་རང་ཚོ་གི་རྩ་བའི་བླ་མ། ཨ་ནི་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཁོང་ད་བོད་ལ་ཕེབས་ཐུབ་ན་ད་རང་བཙན་ཅིག་རག་ན་ཁོང་བོད་ལ་པོ་ཏཱ་ལ་ལ་ཞབས་སོར་འཁོད་བྱས་ནས་ང་རང་ཚང་མ་མཉམ་འཛོམས་བྱས་ནས་ཧ་ཧོ་ཟེར་ནས་དེ་ནས་དགའ་བའི་ཉི་མ་ཅིག་ཤར་གི་རེད་བསམ་གི་འདུག་ད་སྐུ་མདུན་གྱིས་ག་དུས་ནས་གསུང་གི་འདུག་རང་བཙན་རག་གི་རེད་གསུང་གི་འདུག་རང་བཙན། རང་བཙན་རག་གི་རེད་གསུང་འདུག་ད་སྐུ་མདུན་འདྲ་བོ་ནི་མངོན་ཤེས་ཡོད་རེད། ད་མངོན་ཤེས་ཐོགས་པ་མེད་པ་རེད། ཉིན་གཅིག་ང་ཚོ་རང་བཙན་རག་གི་རེད་བསམ་གི་འདུག་ནས། ང་ཚོ་མིའི་ལུང་པ་ལ་དེ་འདྲའི་དཀའ་ལས་བརྒྱབ་ནས་བསྡད་དགོས་ཐུག་མ་རེད། སོ་སོ་རང་བཙན་རག་ཚར་ན་སོ་སོ་ཕ་ཡུལ་ལ་ལོག་བྱས་སོ་སོ་ལུང་པ་ཚོང་རྒྱག་ན་འདྲ་མི་འདྲ་བྱས་ཡོད་རེད། ད་སོ་སོ་ལུང་པ་མེད་ཙང་ད་ང་ཚོ་སྐྱབས་བཅོལ་ལྷག་བསྡད་ཡོད་རེད། འཛམ་གླིང་ག་བ་ག་ས་ལ། འོ་འདི་འདྲའི་འདྲ་བོ་ཅིག་མཐོང་སོང་བ། ཚང་མ་ལ་འོ་ནས་རྡོག་རྩ་གཅིག་སྒྲིལ་གནང་ནས་རང་བཙན་ལེན་ག་ལ་ང་ཚོ་གང་མགྱོགས་མགྱོགས་སྨོན་ལམ་རྒྱག་པར་ད་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ཡོད། འོ་འདི་འདྲ་བོ་ཅིག་རེད། གཞན་མི་ཚེ་ཅིག་ཞུ་ཡ་མི་འདུག་ཚང་མ་ལ་ད་རིང་གི་བརྙན་ཐུང་འདི་ད་སྐད་ཆ་ད་ཁ་ཤས་འདྲ་མི་འདྲ་ཆགས་སོང་། ཚང་མ་ལ་ད་སྐད་ཆ་བཤད་སྟངས་ནོར་བ་ཡིན་ན་དགོངས་སེལ་ཞུ་ཡ་ཡིན། ནོར་བ་མེད་པ་ཡིན་ན་ཁྱེད་རྣམ་པ་ཚང་མ་འདི་སྐད་ཆ་འདི་སེམས་ལ་བཞག་རོགས་གནང་། ཡིད་ལ་བཞག་རོགས་གནང་ཞུ་ཡིན། ལགས་སོ། བོད་རྒྱལ་ལོ། ང་བོད་པ་ཡིན་ལབ་ཀྱི། ད་ང་བོད་པ་ཡིན་ལབ་ཀྱི་དཔེ་གལ་ཆེན་པོ་རེད། བོད་པ་ཅིག་ཡིན་ཚར་བ་ཅིག་ང་བོད་པ་ཡིན་ལབ་ན་ད་རིང་བརྙན་ཐུང་བཟོས་ཡོད་རེད་ཡ། འོ་ནི་I'm Tibetan ལབ་ཀྱི། ད་ང་ཚོ་ལུང་པ་ག་བ་དེ་ན་ང་ཚོ་བོད་པ་རེད་ད། དེ་ཡིན་ཙང་ད་ལྟ་སྐད་མང་པོ་ཤུགས་རྒྱག་གི་འདུག་ང་བོད་པ་ཡིན་ལབ་ད་དངོས་གནས་ཧ་ལས་པའི་ཡག་པོ་རེད། ལགས་སོ། བོད་རྒྱལ་ལོ།